ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་17དང་། ཕྱི་ལོ་2022ལོའི་ཟླ་བ་4པའི་ཚེས་པ་18རེས་གཟའ་ཟླ་བ་རེད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་སྐབས་15པའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོར་ལྷན་ཞུགས་གནང་བའི་སྐོར། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྐབས་5པའི་འགན་འཛིན་ལྷན་ཚོགས་ཐེངས་དང་པོ་འགོ་འཛུགས་གནང་བའི་སྐོར། ཧི་མ་ཅལ་མངའ་སྡེ་དབུ་བརྙེས་པའི་ཉིན་མོའི་གཞུང་འབྲེལ་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྐུ་མགྲོན་དུ་ཕེབས་གནང་བའི་སྐོར། ཟླ་ལྷོར་ས་གནས་འགོ་འཛིན་གྱིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་མཇལ་འཕྲད་ཞུས་པའི་སྐོར། དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲེ་ལི་ཡའི་བོད་མིའི་གཞོན་སྐྱེས་ལོ་འཁོར་རྩེད་འགྲན་དབུ་འབྱེད་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པ་འདི་གར་ཁྲིག་སེ་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་སོང་། གནས་ཚུལ་རྒྱས་པ་དེ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་རིང་རེས་གཟའ་ཟླ་བའི་ཉིན་ལ་དྭགས་ཁྲིག་སེ་དགོན་པའི་ཁྲིག་སེ་རིན་པོ་ཆེ་མཆོག་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས། ལ་དྭགས་དགོན་པ་ཚོགས་པའི་ཚོགས་གཙོ་བཤད་སྒྲུབ་བྱམས་པ་ལགས་བཅས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུའི་གསོལ་འདེབས་ཞུས་ཡོད་པ་རེད་འདུག། ད་དེ་རིང་ང་ཚོ་ལོ་གཉིས་གསུམ་ནས་ད་དང་པོ་རང་དེ་རིང་མཇལ་ཁ་གནང་སོང་། ད་གོང་ས་མཆོག་གིས་ད་ལོ་ལ་དྭགས་ལ་ཆིབས་བསྒྱུར་གནང་གི་ཡིན་ཟེར་འདི་གསུངས་སོང་ར། ང་ཚོ་ལ་དྭགས་ཚང་མ་དཔེ་སེམས་པ་དགའ་པོ་དང་ད་ཐད་པོ་ཞེ་དྲག་བྱུང་ཡོད་རེད། ད་ཡིད་བཞིན་ནོར་བུ་ཕ་གིར་ཕེབས་ནས་ད་གསུང་ཆོས་གནང་འདི་ཞིག་གནང་གི་ཡིན་ཟེར་ད་འདི་འདྲ་ཞིག་གསུངས་སོང་ར། ད་ང་ཚོ་གང་ག་ལ་དཔེ་སེམས་དགའ་པོ་ཅིག་འདི་འདྲ་ཞིག་བྱུང་སོང་། ལ་དྭགས་ལྷན་ཚོགས་དགོན་ཚོགས་བཅས་ཁམས་པ་རིན་པོ་ཆེ་དབུ་བཞུགས་ཀྱི་ནང་གོང་ས་ཆེན་པོས་འདི་ནས་མཇལ་ཁ་གནང་སོང་། ཚང་མ་ཐུགས་རྒྱུས་ཡོད་རེད། ད་ལོ་འདི་ན་མཉམ་མེད་ཤག་སྟེ་ལོ་གཉིས་གསུམ་ནས་བར་ལ་གོང་ས་ཆེན་པོ་ལ་དྭགས་ལ་ཕེབས་མ་ཐུབ་པ་ལ་དྭགས་དད་ལྡན་པ་མི་མང་ཚོ་དཔེ་ཁོང་ཁྲོ་ཡོད་རེད། དཔེ་འཚེར་ཁ་ཡོད་རེད། བྱས་ཙང་ད་ལྟ་ང་རང་ཚོ་ཨུ་ཚུགས་བཏང་ནས་ད་སྐུ་མདུན་ལ་འདི་ད་ལོ་ཡིན་གཅིག་མིན་གཅིག་ད་ནི་ལ་དྭགས་ལ་ཅིག་ཕེབས་ཐུབ་ན་ཟེར་ནས་ང་ཚོས་ཞུ་བ་སྙན་ཞུ་ཕུལ་ལ་རེད། དེ་སྐུ་མདུན་གྱིས་དེ་ཞལ་ཆད་གནང་སོང་། ད་ལ་ཟླ་བ་7པ་8པའི་ནང་ལ་དུས་མང་ང་ཅིག་བཞུགས་ཤེས་རེ་བ་ཆེན་པོ་ཡོད་རེད། གཅིག་ད་དེ་ནས་ལིང་ཤེད་དགོན་པ་ལ་དབྱར་ཆོས་ཆེན་པོ་ཡོད་རེད། འདི་རུང་ཆིབས་བསྒྱུར་གནང་གི་ཆེ་རེད། ཁྲིག་སེ་དགོན་པ་ལ་ཆིབས་བསྒྱུར་གནང་གི་ཆེ་རེད། དེ་ནས་སྐུ་ལོ་ལོ་ནང་ནས་དེ་ནས་ཟླ་གཅིག་གཉིས་གསུམ་ལ་དྭགས་ལ་བཞུགས་ཏེ་འདི་ང་ལ་ཞུ་བ་ཕུལ་ལ་རེད། གཞན་ཡང་ལ་དྭགས་ནང་ཚོགས་དང་དགོན་ཚོགས་གཉིས་ནས་གསོལ་འདེབས་ཞུས་པ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཆིབས་བསྒྱུར་སྐབས་ལ་ལིང་ཤེད་དགོན་པའི་དབྱར་ཆོས་ཆེན་མོའི་ཐོག་ལ་དབུ་བཞུགས་མཛད་རྒྱུ་དང་ཞི་བའི་ཚལ་དུ་བདེ་མཆོག་ལཱུ་ཡི་པའི་བཀའ་དབང་བསྩལ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་ལ་དྭགས་དགོན་པ་ཚོགས་འདུའི་ཚོགས་གཙོ་བཤད་སྒྲུབ་བྱམས་པ་ལགས་ཀྱིས་གསུང་གི་འདུག། རྩ་བའི་ལ་དྭགས་ཁུལ་ལ་ཆ་བཞག་པ་ཡིན་ན་ནང་པའི་མི་འབོར་དེ་བཞིན་40%ཆགས་ཀྱི་ཡོད་པ་དང་། ཏོག་དབྱིབས་གཉན་རིམས་ཁྱབ་གདལ་མ་བྱུང་གོང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་དུ་ཆིབས་བསྒྱུར་གྱིས་མང་ཚོགས་ལ་གསུང་ཆོས་བཀའ་དྲིན་སོགས་སྩལ་གནང་གི་ཡོད་པ་རེད། ད་བར་ལ་ལ་དྭགས་ཁུལ་དུ་དུས་འཁོར་དབང་ཆེན་ཐེངས་གསུམ་སྩལ་ཟིན་ཡོད་པ་རེད། ཁོང་རྣམ་པ་གསུམ་ད་རིང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་ཉི་མ་ནས་པ་སངས་བར་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རིའི་གླིང་གི་གཡུང་དྲུང་བོན་གྱི་དཔེ་མཛོད་ཁང་དུ། སྐབས་15པའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐོང་ཚོགས་གནང་བ་དང་། གཟའ་པ་སངས་ཉིན་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་སྐྱབས་རྗེ་སྨན་རིའི་དཔོན་སློབ་རིན་པོ་ཆེ་མཆོག། གཞན་སྐུ་མགྲོན་དུ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། བོན་གཞིས་ས་གནས་འགོ་འཛིན་བཅས་ཆེད་ཕེབས་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གིས་ཚོགས་བཅར་བ་རྣམས་ནས་ད་ལན་ཉིན་གྲངས་ལྔ་རིང་ལ་བོད་ཀྱི་རིག་གཞུང་དང་། དེང་གི་བོད་མིའི་སྤྱི་ཚོགས་དང་འབྲེལ་བའི་ཐོག་ལ་བགྲོ་གླེང་དང་གྲོས་ཆོད་བཅས་བཞག་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། གྲོས་ཆོད་ཁག་མཇུག་བསྡོམས་ཚགས་ཚུད་ཡོང་རྒྱུའི་ཐོག་ལ་འགན་འཁུར་བཞེས་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་མཆོག་གིས་སྐབས་15པའི་བོད་ཀྱི་མཐོ་རིམ་སློབ་མའི་རྩོམ་ཡིག་འགྲན་བསྡུར་ཨང་ཐོབ་རྣམས་ལ་གཟེངས་རྟགས་གནང་ཡོད་པ་དང་། ད་ག་ནང་བཞིན་དབུས་གཡུང་དྲུང་བོན་འཛིན་སྐྱོང་ལྷན་ཚོགས་ལ་ཐུགས་རྗེ་ལེགས་གསོལ་གྱི་གཟེངས་རྟགས། སྐབས་15པའི་ཚོགས་བཅར་བ་རྣམས་དང་། ཞིབ་འཇུག་ཚོགས་ཆུང་གི་ཚོགས་མི་རྣམ་པ། ད་ག་ནང་བཞིན་སྤྱི་ཁྱབ་འབྲེལ་མཐུད་པ་དང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་ལས་རོགས་བཅས་ལ་ཕྱག་འཁྱེར་ཕུལ་གནང་འདུག། ད་རིང་གཟའ་ཟླ་བའི་ཉིན་འདི་ག་བཞུགས་སྒར་རྡ་རམ་ས་ལར་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྐབས་ལྔ་པའི་འགན་འཛིན་ལྷན་ཚོགས་ཐེངས་དང་པོ་དེ་འགོ་འཛུགས་གནང་ཡོད་པ་དང་། སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་ སྤེན་པ་ཚེ་རིང་མཆོག་དང་དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལྷན་ཞུགས་གནང་འདུག་གནས་ཚུལ་རྒྱས་པ་དེ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཡང་ད་རིང་ཕྱི་ཚེས་18་རེས་གཟའ་ཟླ་བའི་ཉིན་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྐབས་ལྔ་པའི་འགན་འཛིན་ལྷན་ཚོགས་ཐེངས་དང་པོའི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས་བཙན་བྱོལ་བོད་མིའི་ཚོང་ལས་གཉེར་མཁན་ཚོའི་དཀའ་ངལ་སེལ་ཐབས་སུ་ལས་བྱེད་གཉིས་ཀྱི་ས་མིག་བཏོད་ཡོད་པ་དང་། སུད་ཚོང་བ་ཚོས་ཚོང་དང་མཉམ་དུ་ཡུལ་མི་རྣམས་ལ་བོད་དོན་དྲིལ་བསྒྲགས་གནང་དགོས་གལ་སྐོར་ལ་གསུངས་ཡོད་པ་རེད། སྒྲིག་འཛུགས་ཀྱི་ཆ་ལག་ཡོངས་སུ་རྫོགས་པའི་གི་མི་མང་སོ་སོ་སོ་གི་འགན་འཁྱེར་ནས་བསམ་བློ་ཞིག་བཏང་བ་ཡིན་ན། སུད་ཊར་ཚོང་བ་དང་མཉམ་དུ་ང་ཚོ་འདི་འདྲ་བྱེད་ཡ་འདུག་བ། རེད་བ། དེ་འདྲ་བྱེད་ཡ་ཡོད་དུས་ཙམ་པ་འདི་བྱས་པ་ཡིན་ན་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཕན་གྱི་འདུག་རང་བཙན་དབུ་མ་དེ་འདྲ་གལ་པོ་ཅིག་དགོས་ཡ་ཡོད་མ་རེད། བོད་ནང་ལོགས་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་ད་ལྟ་བོད་པ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་བོད་པའི་གི་མི་རིགས་མེད་པ་ག་འདྲ་བཟོ་གི་འདུག་དེ་ཚོ་གྲངས་ཀ་དེ་མང་ཆེ་བཤད་བཞག་པ་ཡིན་ན་ང་རང་ཚང་མ་ལོ་སྡིངས་ཆ་གཅིག་སྒང་ཁ་ཕྱོགས་གཅིག་སྒང་ལ་རྩོད་པ་རྒྱག་མ་དགོས་པ། རེད་བ། ནུས་པ་མཉམ་སྤུངས་བྱེད་ཐུབ་པ་ཡིན་ན་དེ་ཚོ་ཆུང་ཙག་ཆུང་ཙག་ནས་ད་བསམ་བློ་མང་པོ་ཞིག་བཏང་དགོས་འདུག་དེ་ཡིན་དུས། གཞན་ཡང་མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས་མུ་མཐུད་བོད་མིའི་ཚོང་ལས་གཉེར་མཁན་ཚོ་ལ་རམ་འདེགས་ཞུ་གལ་ཆེ་བའི་སྐོར་དང་འབྲེལ། འགན་འཛིན་ལྷན་ཚོགས་ཐོག་ནས་ས་གནས་སུ་དགུན་ཚོང་ཙམ་མ་ཡིན་པར་མ་རྩ་གནས་བབ་ཡོད་པའི་ཁར་དཔལ་འབྱོར་ཡོང་འབབ་ཆེད་དུ་ཚོང་ཙག་ཙིག་སོགས་གཉེར་དགོས་པ་སོགས་ཀྱི་ལམ་སྟོན་གནང་ན་དགེ་མཚན་ཆེ་བ་ཡོད་པ་གསུངས་འདུག། ཚོང་ལས་མི་སྒེར་ཚོང་གཉེར་བྱེད་པའི་སྐབས་སུ་ད་ང་ཚོ་ལོ་གཅིག་ལ་དུས་གཅིག་འདྲ་བོ་ཅིག་སྒུག་དགོས་ཀྱི་འདུག་བ། ད་དགུན་ཁ་ག་དུས་ཤར་བ་ཡིན་ན་དེ་དུས་སྐབས་སུ་ནི་ཅིག་ཟོག་བཏོན་ཡག་དང་ནི་ཁྲོམ་བཏོན་ཡག་གི་བསམ་བློ་གཞི་ནས་སླེབས་དགོས་ཀྱི་རེད་བ། དེ་མ་ཡིན་པའི་མ་རྩ་གནས་བབ་དེ་ཚོ་ཡོད་པ་ཡིན་ན་ནི་དེ་ཚོ་དེ་ཚོང་དུ་ནི་སོ་སོ་གི་ཁེ་ཕན་ག་རེ་ཟེར་གི་རེད། ད་ལས་གཉེར་ལས་ཀ་ཙག་ཙིག་དེ་འདྲས་ག་འདྲས་བྱེད་ཡག་འདུག་དེ་ཚོ་ནི་ལས་རྣམ་པ་ཚོ་དགོངས་པ་བཞེས་ནས། ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གི་ཐོག་ནས་ཀྱི་ལས་འཆར་དེ་འདྲའི་འདྲ་བོ་ཅིག་སོ་སོ་མཉམ་ཞུགས་བྱེད་ཡག་གི་འདོད་པ་ཡིན་ན་ཨ་ནི་ས་གནས་ས་གནས་གཞིས་ཆགས་གཞིས་ཆགས་ལ་འོང་ལས་འཆར་ཙག་ཙིག་ཆུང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 ་དེ་འདྲའི་འོང་ཀྱི་སོ་སོ་དཔལ་འབྱོར་ཚུར་སླེབས་ཐུབ་ཡ་སྐོར་ར་འཁོར་ཐུབ་ཡ་འབྱོར་བ་ཏོག་ཙམ་མ་རྩ་ཡིན་ན་ཏོག་ཙམ་ཡར་འཕར་ཡག་གི་གནས་བབ་དེ་འདྲའི་འདྲའི་འོང་ལམ་སྟོན་འདྲ་བྱེད་ཡ་མི་འདུག་བས། དེ་འདྲའི་ཏན་ཏན་བྱེད་ཡ་ཡོད་རྒྱུ་རེད་བསམ་གི་འདུག་ད་ང་ཚོ་དགུན་ཁ་ཚོང་གི་རྒྱབ་འབུམ་ལྔ་དྲུག་ཅིག་རག་ཨ་ནི་ལོ་གཅིག་དེ་ཟ་ནས་བསྡད། ཨ་ནི་འོང་གཞི་ནས་བུ་ལོན་གཡར་འོང་གཞི་ནས་ཁྲོམ་བཏོན་ནས་བསྡད། ད་སྐོར་ར་འཁོར་ལ་མ་འཁོར་ལ་རེད་འདུག་བ། ད་མ་རྩ་ནས་དེ་འདྲའི་བརླག་འགྲོ་གི་འདུག་བ། ད་དེ་འདྲའི་གི་གནས་བབ་ཐོག་ལ་ཨ་ནི་ལོ་གཅིག་གི་སྒུག་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་ལས་གཞན་པའི་གི་ད་ཟླ་བ་12་ནང་ལོགས་ལ་སོ་སོའི་ས་གནས་གནས་བབ་མ་འདྲ་བ་རེད། དེ་ཚོ་ཐོག་ལ་ཚོང་ཙག་ཙིག་མཚོན་པའི་གི་ད་དཔལ་འབྱོར་གི་ཡོང་འབབ་གི་ཐོག་ལ་དམིགས་བསལ་ལམ་སྟོན་འདྲ་བོ་དེ་འདྲ་ཞུ་ཐུབ་ན་དེ་ཕན་ཐོགས་ཆེན་པོ་རེད་བསམ་གི་འདུག། སྐབས་ལྔ་པའི་ཚོགས་གཙོ་བསྟན་འཛིན་པ་སངས་ལགས་ཀྱིས་མང་ཚོགས་ཁྲོད་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ལས་དོན་བྱེད་ཕྱོགས་སོགས་ཀྱི་སྐོར་ལ་ངོ་སྤྲོད་ཡོང་སླད། ཐེངས་འདི་ཡི་ལྷན་ཚོགས་དེ་བཞིན་བཞུགས་སྒར་ཁུལ་དུ་གོ་སྒྲིག་གནང་ཡོད་པ་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཅིག་ཡིན་པའི་གང་ཞིག་ལ། བཙན་བྱོལ་ནང་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གི་ལྟེ་གནས་ཡིན་དུས་ག་ལ། ང་རང་ཚོ་ཚོང་པ་ལྷན་ཚོགས་འདི་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལ་ངོ་སྤྲོད་ཡོང་ཡས། གོ་རྟོགས་ཡོང་ཡས། ད་ག་ནང་བཞིན་ཚོང་པ་ལྷན་ཚོགས་ཀྱི་ལས་དོན་ག་རེ་ག་རེ་བྱེད་ཀྱི་ཡིན་མིན་ཚང་མས་ལ་གོ་རྟོགས་འདི་འདྲས་ཅིག་ཡོང་ཡས་ཀྱི་གོ་སྐབས་ཟིན་བྱས་ད་རིང་ང་ཚོ་དེ་ཡར་གོ་སྒྲིག་ཞུས་ཡིན་ལ། དེ་ཅིག་ཞུ་ཡག་འདུག་ཟེར་བ་བྱུང་སོང་། དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་གཞུང་དང་གཞུང་ཁོངས་མིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ། དེ་བཞིན་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་དབུས་རྒྱུན་བཅས་ལྷན་ཞུགས་གནང་ཡོད་པ་རེད། ལོ་ལྟར་ཕྱི་ཟླ་4་པའི་ཚེས་པ་15་ཉིན་ཧི་མ་ཅལ་མངའ་སྡེ་དབུ་བརྙེས་པའི་ཉིན་མོ་དེ་འཁེལ་ཡོད་པ་དང་། ད་ལན་འདི་ག་རྡ་ས་ཉེན་རྟོག་ཐང་ཆེན་དུ་འདི་གའི་རྒྱ་གར་ས་གནས་ཀྱི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཇི་ལྟར་གདན་ཞུ་ལྟར། བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཏུ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་བཅས་སྐུ་མགྲོན་དུ་མཉམ་ཞུགས་གནང་འདུག། མཛད་སྒོ་དེའི་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་སྤྱི་ཚོགས་དྲང་བདེན་དང་ནུས་སྟོབས་གོང་འཕེལ་བློན་ཆེན་ལྕམ་སྐུ་སར་ཝིན་ཆོ་དྷ་རི་མཆོག་དང་། གཞན་སྐུ་མགྲོན་དུ་རྡ་རམ་ས་ལའི་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་བི་ཤཱལ་ནེ་རི་ཡ་མཆོག་དང་། རྫོང་གི་དཔོན་རིགས་སོགས་ཆེད་ཕེབས་གནང་འདུག། ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་དཱལ་ཧོ་སི་ས་གནས་སུ་དཱལ་ཧོར་ས་གནས་BJP་སྲིད་དོན་ཚོགས་པའི་གོ་སྒྲིག་ཐོག་ཧི་མ་ཅལ་མངའ་སྡེ་དབུ་བརྙེས་ནས་ལོ་ངོ་74་འཁོར་བའི་ཉིན་མོ་དེ་སྲུང་བརྩི་ཞུས་པའི་མཛད་སྒོའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ఠ་ཀུར་མཆོག་དང་། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་བི་པིན་སིང་པར་མར་མཆོག། རྒྱ་གར་དབུས་གཞུང་གི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀི་ཤན་ཀ་པུར་མཆོག་བཅས་ཆེད་ཕེབས་གནང་འདུག། མཛད་སྒོའི་ཐོག་ལ་མགྲོན་འབོད་གནང་དོན་བཞིན་དཱལ་ཧོ་སི་ས་གནས་འགོ་འཛིན་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་གཙོས་པའི་ས་གནས་འཐུས་ཚོགས་དང་ས་གནས་རང་བདེན་ཚོགས་ཆུང་སོ་སོའི་ཚོགས་གཙོ་རྣམ་པ་དང་། ད་ག་ནང་བཞིན་ལག་ཤེས་བཟོ་གྲྭ་དང་སྤྱི་རྒྱ་བློ་གླིང་ཡན་ལག་དགོན་བཅས་ཀྱི་སྐུ་ཚབ་བཅས་མཉམ་ཞུགས་གནང་སྟེ། མངའ་སྡེའི་གཞུང་མང་གཉིས་ལ་འཚམས་འདྲི་དང་། ད་བར་མངའ་སྡེའི་གཞུང་གི་ངོས་ནས་བཙན་བྱོལ་བོད་མི་རྣམས་ལ་དམིགས་བསལ་གྱི་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པར་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་ཤིག་ཕུལ་གནང་འདུག། ཕྱོགས་མཚུངས་མཛད་སྒོ་གྲུབ་པའི་རྗེས་ལ་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་མིའི་ས་ཆ་སྦོག་མ་དང་བདེ་སྡུག་གཞན་བཅས་ཡིག་ཐོག་ཏུའང་ཕུལ་གནང་འདུག། ཨོ་སི་ཀྲེ་ལི་ཡ་ནང་གི་བོད་མིའི་རྩེད་འགྲན་རྒྱ་ཆེ་ཤོས་སུ་གྲགས་པའི་ཨོ་གླིང་བོད་རིགས་གཅིག་སྒྲིལ་ལུས་རྩལ་འགྲན་ཚོགས་ཐེངས་10པ་དེ་བཞིན་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་སྐོང་ཚོགས་གནང་ཡོད་པ་དང་། ཉིན་གྲངས་བཞིའི་རིང་གི་རྩེད་འགྲན་འདི་བཞིན་ཁུལ་དེའི་བོད་རིགས་མང་ཤོས་གནས་སྡོད་བྱེད་སའི་མངའ་སྡེ་ནིའུ་སའུཐ་ཝེལ་སི་གི་སིད་ནི་བྱང་ཕྱོགས་མཚོ་སྔོན་ཁུལ་ལ་གོ་སྒྲིག་གནང་འདུག། རྩེད་འགྲན་དབུ་འབྱེད་མཛད་སྒོའི་ཐོག་ལ་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་། ཁུལ་དེའི་གྲོང་སྡེའི་སྤྱི་ཁྱབ་སོགས་ཆེད་ཕེབས་གནང་འདུག་པ་དང་། སྐབས་དེར་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་རྩེད་འགྲན་ལས་རིམ་ལ་རྒྱབ་སྐྱོར་གནང་མཁན་ཚོགས་སྡེ་དང་འབྲེལ་ཡོད་ལས་བྱེད་ཡོངས་དང་། ད་ག་ནང་བཞིན་མི་སྒེར་བཅས་ལ་བསྔགས་བརྗོད་གནང་བ་དང་། ད་ག་ནང་བཞིན་བོད་མི་ནང་ཁུལ་མཐུན་སྒྲིལ་དགོས་རྒྱུ་དེ་གནད་འགག་ཆེན་པོ་ཆགས་ཡོད་པ་སོགས་ཀྱི་གསུང་བཤད་གནང་འདུག། ཐེངས་འདིའི་རྩེད་འགྲན་ནང་ཨོ་སི་ཀྲེ་ལི་ཡའི་མངའ་སྡེ་ནིའུ་སའུཐ་ཝེལ་སི་དང་ཀུན་སི་ལེན་ཌ། ཀེན་བྷ་ར། ཝིག་ཊོ་རི་ཡ། ནིའུ་ཁ་སལ་བཅས་ནས་རྐང་སྤོལ་རུ་ཁག་དྲུག་དང་སིལ་སྤོལ་རུ་ཁག་14མཉམ་ཞུགས་གནང་འདུག། ད་ཐེངས་ཀྱི་རྩེད་འགྲན་སྐབས་སུ་ལོ་རྗེས་མར་འདི་ག་རྒྱ་གར་དུ་འཚོགས་འཆར་ཡོད་པའི་རྒྱལ་ཡུམ་ཆེན་མོའི་རྐང་སྤོལ་རྩེད་འགྲན་ལ་མཉམ་ཞུགས་ཆེད་དུ་ཨོ་སི་ཀྲེ་ལི་ཡའི་རྐང་སྤོལ་རུ་ཁག་ཞིག་ཀྱང་བདམས་སྒྲུག་གནང་རྒྱུ་རེད་འདུག། རྩེད་འགྲན་གོ་སྒྲིག་གནང་མཁན་སིད་ནི་བོད་རིགས་མཐུན་ཚོགས་ཀྱི་གསར་འགོད་གསལ་བསྒྲགས་ལྟར་ན། ལོ་འཁོར་རྩེད་འགྲན་འདི་བཞིན་ཐོག་མར་2009ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་ཐེངས་དང་པོ་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཀེན་བྷ་རར་སྐོང་ཚོགས་གནང་བ་ཞིག་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།